གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་ཧུན་སུར་མཉམ་འབྲེལ་ལས་ཁུངས་ཀྱི་དྲུང་ཆེ་རྒན་ཟླ་བ་ལགས་དང་ལྷན་དུ། ད་ལྟ་ཧུན་སུར་མཉམ་འབྲེལ་ལས་ཁུངས་ཀྱི་སྡེ་ཚན་ཁག་མི་འདྲ་བ་ཁ་ཤས་ཤིག་འདུག་ད་དེ་ཚོའི་གི་ཨ་ནི་ངོ་སྤྲོད་མདོར་བསྡུས་ཁ་ཤས་ཤིག་རྒན་ལགས་དང་མཉམ་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་དྲུང་ཆེ་ལ་འཚམས་འདྲི་ཞུ་རྒྱུ་དང་སྦྲགས། དྲུང་ཆེ་ལགས་ང་ཚོ་ཡ་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཐོག་མར་བོད་ཀྱི་བང་ཆེན་དང་བོད་ཀྱི་བང་ཆེན་གྱི་གནས་ཚུལ་མཁོ་སྒྲུབ་པ་བརྡ་དོན་ལགས་བཅས་ལས་རོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ཟླ་བ་ཡིན། ཧུན་སུར་མཉམ་འབྲེལ་དྲུང་ཆེ་ཡིན། ངེད་ཀྱི་ད་ལྟ་ལོ་རྒྱུས་མདོར་བསྡུས་ཅིག་ཞུ་བ་རེད་ཟེར་ན། ད་ལྟ་ཐོག་མ་དེ་ལ་ཡ་ད་ལྟ་མཉམ་འབྲེལ་ནང་ལ་ཡ་ད་འཕྲུལ་མི་སྡེ་ཚན་ནང་ལ་ཡ་ལས་ཀ་བྱེད་བྱས་ལོ་16་ཞིག་འགྲོ་གི་ཡོད། འདིའི་རྗེས་ལ་ཡ་འདིའི་བར་ལ་ཡ་ནི་ག་སོང་རེད། ད་ལྟ་ཨི་སི་རལ་ལ་ཡ་ཞིང་པའི་གི་སློབ་སྦྱོང་གི་ཆེད་དུ་བོད་གཞུང་ནང་སྲིད་ནས་འདུག་སེ་བཏང་རེད། དེ་སྐབས་དེ་ལ་ཡ་ང་ཐེངས་མ་གོ་སྐབས་ཐེངས་མ་གཉིས་བྱུང་རེད། དེ་ནས་དེའི་བར་ལ་ཡ་ནི་ཚུར་སླེབས་བྱས་ལས་ཀ་མཚམས་བཞག་དེ་ནས་སོ་སོ་སྒེར་གྱི་ཚོང་ད་ལྟ་Western Union དང་Money Transfer ལས་དེ་དང་ད་ནི་ད་ལྟ་ཊི་ཀེ་ཊི་ད་གནམ་གྲུ་དང་དེ་འདྲའི་འགྲིམ་འགྲུལ་གྱི་དེ་འདྲའི་གི་ལས་ཀ་སོ་སོའི་ཚོང་གི་སྡེ་ཚན་དེ་འདྲའི་ཅིག་བཙུགས་བྱས། དེ་ནས་མཉམ་འབྲེལ་ནས་ཨ་ནི་ད་ལྟ་མཉམ་འབྲེལ་གྱི་དྲུང་ཆེ་གི་ས་མིག་འདུག་ཟེར་ནས་སྟོང་པ་ཡོད་ལབ་ནས་གསལ་བསྒྲགས་ཞལ་གྲོང་ནང་ལ་ཡ་གསལ་བསྒྲགས་འབྱོར་རེད། གསལ་བསྒྲགས་འབྱོར་བ་ནང་བཞིན་འདི་ལ་ཨ་ནི་ངེད་ཀྱི་གསལ་བསྒྲགས་འདི་ལ་ཡ་མཉམ་འབྲེལ་དྲུང་ཆེ་གི་སྒང་ལ་ཡ་ཡོང་གི་ཡིན་ལབ། ལས་ཀ་འདི་སྒང་བྱེད་ཀྱི་ཡིན་ལབ་ཅིག་ཡ་འདུག་ཟེར་ནས་ཡ་སྙན་ཞུ་བརྒྱབ་རེད། སྙན་ཞུ་བརྒྱབ་བྱས་ད་ལྟའི་ཆ་ལ་ཡ་ཨ་ནི་འདུག་ཟེར་ནས་ག་ད་མཉམ་འབྲེལ་དྲུང་ཆེ་གི་མིང་འཁྱེར་བྱས་ཡ་ལོ་4་འདུག་སེ་འགྲོ་གི་ཡོད་ཅེས་བྱ་བ་འདི་ཞུ་ཡ་ཡིན། ལགས་འོང་དྲུང་ཆེ་ལགས། ད་ད་ལྟ་ང་ཚོའི་མཉམ་འབྲེལ་དེ་ལ་ཡ་ཅིག་སྡེ་ཚན་ཁག་མི་འདྲ་བ་མང་པོ་ཞིག་འདུག་དང་པོ་སྤྱི་ཡོངས་ཀྱི་དེ་ཚོ་ཡ་ངོ་སྤྲོད་མདོར་བསྡུས་ཅིག་དང་། ཨ་ནི་གཞིས་ཆགས་ཁག་གཞན་པ་ལ་མེད་པའི་ང་ཚོ་ཡ་དེ་དམིགས་བསལ་གྱི་སྡེ་ཚན་ག་རེ་འདྲ་བོ་ཡོད་ན། ད་ང་ཚོ་དེ་ཧུན་སུར་མཉམ་འབྲེལ་ནང་ལ་ཡ་སྡེ་ཚན་སྤྱི་བཏང་གི་སྡེ་ཚན་ཁག་དྲུག་ཙམ་ཡོད་རེད། ཁག་དྲུག་དེ་ནང་ལ་ཡ་དེ་ད་ལྟ་མི་དམངས་དངུལ་བཅོལ་གྱི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། དེ་ནས་དེ་མཉམ་འབྲེལ་ཚོང་ཁང་ཡོད་རེད། དེ་ནས་ཡང་དེ་ད་ལྟ་རེ་ཤན་ད་ལྟ་ཀོན་ཊོལ་རེ་ཤན་འདྲ་བོ་ལབ་དགོས་རེད། ང་ཚོ་དེ་རྒྱ་གར་གྱི། དེ་ནས་འཕྲུལ་མི་སྡེ་ཚན་གཅིག་ཡོད་རེད། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ལྕགས་ཤོག་སྡེ་ཚན་གཅིག་ཡོད་རེད། ཨ་ནི་གཙང་ཆུ་སྡེ་ཚན་གཅིག་ཡོད་རེད། འདུག་བྱས་ནས་ད་ལྟ་སྡེ་ཚན་ཁག་དྲུག་ཙམ་ཡོད་དེ་འདྲ་ཅིག་ཡོད་ལ། འདིའི་ནང་ནས་ད་ལྟ་ཁྱེད་རང་དྲི་བ་གནང་བ་ནང་བཞིན་གྱི་འདི་ཡོད་རེད་བ། ད་ལྟ་ས་གནས་གཞན་དག་ལ་མེད་པ་དེ་ལྕགས་ཤོག་སྡེ་ཚན་དེ་ཡོད་རེད། ང་ཚོ་ལ་ལྕགས་ཤོག་སྡེ་ཚན་དེ་བྱས། ལྕགས་ཤོག་སྡེ་ཚན་མཉམ་དུ་ལ་ཡ་ད་ལྟ་གཙང་ཆུ་སྡེ་ཚན་གཅིག་བྱས། ད་དུང་གཅིག་དེ་གཞིས་ཆགས་གཞན་དག་ལ་མེད་པ་གི་ད་ང་ཚོ་དེ་སྐྱེད་མེད་ཞིང་འབུལ། སྐྱེད་ཀ་མེད་པ་གི་ཐོག་ནས་ཞིང་འབུལ། རྒྱ་གར་གྱི་ཞིང་པའི་དངུལ་ཁང་ནས་ང་ཚོ་འདུག་སེ་འདི་རག་བསྡད་ཀྱི་ཡོད་རེད། ལགས། ད་ད་ལྟ་འདི་ཅིག་གསུངས་གནང་སོང་། ད་ལྟ་ཧུན་སུར་མཉམ་འབྲེལ་ནང་ལོགས་ལ་ང་ཚོ་ལྕགས་ཤོག་བཟོ་གྲྭ་དང་ད་ག་ནང་བཞིན་གཙང་ཆུ་བཟོ་གྲྭ་ཞིག་འདུག་ད་འདི་གཉིས་དང་པོ་ཐོག་མར་ག་འདྲ་ཅིག་འགོ་བཙུགས་ཡོད་མེད་དང་། ཨ་ནི་ཐོག་མའི་འཆར་གཞི་ག་འདྲ་བྱས་ནས་ཅིག་བྱུང་མིན་སྐོར་ལ་ཡང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་འདི་གཙང་ཆུ་སྡེ་ཚན་དེ་ཐོག་མ་དང་པོ་འདི་བཙུགས་ཡ་དེ་2006་ལ་འགོ་བཙུགས་པ་རེད། 2006་ལ་ཡ་དེ་དུས་འགོ་བཙུགས་བྱས་ཏེ། དེ་ལ་ཡ་ད་ང་ཚོ་གི་གཞིས་ཆགས་ནང་ལོགས་ལ་ཡ་ས་འོག་གི་ཆུ་དེ་ཨ་ནི་སྤུས་ཀ་སྐྱོ་བོ་ཞེ་པོ་འདུག་ཟེར་བྱས་དེ་དེ་འདྲས་ཅིག་ད་ག་སོ་རེད། ཕྱིའི་གི་ད་ལྟ་མཁས་པ་ད་ཇི་ཨོ་ལོ་ཇི་སི་ཊི་དེ་འདྲ་ཡོད་རེད་བ། དེ་ཚོ་སླེབས་བྱས་ཏེ་ཁྱད་ལས་པ་དེ་འདྲ་སླེབས་བྱས་ང་ཚོའི་གི་གཞིས་ཆགས་ནང་གི་ས་འོག་གི་ཆུ་དེ་ཨ་ནི་འཐུང་ཆུ་ལོག་པ་འདུག་བ་མི་འདུག་བ་དེ་འདྲས་ཀྱི་ཁོང་ཚོ་ཞིབ་འཇུག་བྱས་ནས་ཨ་ནི་ས་འོག་ཆུ་དེ་སྤུས་ཀ་དཔེ་སྐྱོ་བོ་འདུག་ཨ་ནི་དེ་འདྲས་ལབ་བྱས་ཨ་ནི་གཞུག་ལ་ཡ་ད་གང་ལྟར་ང་ཚོའི་མཉམ་འབྲེལ་གྱི་ཨ་ནི་ད་ལྟ་དེ་རོགས་ཚོགས་ཅིག་ཡོད་རེད། ཕྱི་རྒྱལ་རོགས་ཚོགས་ཨི་ཊ་ལི་ཡན་གྱི་རོགས་ཚོགས་དེ་བི་ལ་ཁོང་ཚོ་བརྒྱུད་བྱས་ཨ་ནི་དེ་གཙང་ཆུ་ཅིག་དེ་འདྲས་ཅིག་ཨ་ནི་མི་མང་འཐུང་ཆུ་ལ་ཡ་དེ་འདྲས་ཀྱི་ད་སྦྱིན་བདག་བྱེད་ཐུབ་ན་ཡག་པོ་འདུག་ལབ་བྱས། ཨ་ནི་དེ་སྐབས་ལ་ཡ་2006་ལ་ཡ་ད་ད་ལྟ་དེ་བི་ལ་ཨི་ཊ་ལི་ཡན་མ་ད་ལྟ་ཅིག་སྐྱེ་དམན་ཅིག་ཡོད་རེད། ཁོ་རང་གིས་འདུག་ཟེར་ནས་རོགས་པ་བྱས་བྱས་ཨ་ནི་གཙང་ཆུ་གི་ད་ལྟ་མི་ཤིན་དེ་ག་དེ་ཚང་མ་བཙུགས་བྱས། སྐབས་དེ་དུས་ཙམ་པ་ང་ཚོ་མི་མང་གི་ཨ་ནི་འཕྲོད་བསྟེན་གྱི་ད་དེ་འདྲས་ཀྱི་ཆེད་དུ་ལ་ཡ་གང་ལྟར་ཨ་ནི་གཙང་ཆུ་འདུག་ཟེར་ནས་སྡེ་ཚན་དེ་བཙུགས་ཐུབ་པ་བྱུང་བ་རེད། དེ་སྐབས་ལ་ཡ་ཆུ་ད་2006་ལ་དུས་ཙམ་པ་ལོ་མང་པོ་ཅིག་སྔོན་ལ་ཡིན་དུས་ཙམ་པ་སྐབས་དེ་དུས་ཙམ་པ་ཆུ་ལི་ཊར་གཅིག་ང་ཚོ་གལ་སྲིད་བོ་ཊལ་དེ་འདྲ་ཉོ་བ་རེད་བྱས་ན་དེ་ལ་ཡ་སྒོར་མོ་10་སྤྲད་དགོས་རེད་བ་ལ། ཡིན་ནའི་ད་ང་ཚོ་ལ་ཡ་སྦྱིན་བདག་འདུག་ཟེར་ནས་ཡོད་དུས་ཙམ་པ་ལ་ཡ་ང་ཚོ་གི་མི་མང་ལ་ཡ་ཆུ་འཐུང་ཆུ་དེ་ལ་ཡ་ལི་ཊར་གཅིག་ལ་སྒོར་མོ་1་ལེན་དགོས་རེད་བ། སྒོར་མོ་1་ལེན་བྱས་ཨ་ནི་འདི་ལོ་མང་པོ་ཅིག་ཨ་ནི་ཅིག་ག་རེ་ད་མཉམ་འབྲེལ་ལ་ཁེ་ཕན་ཡོད་བ། མི་མང་གི་འཕྲོད་བསྟེན་ལ་ཕན་ཐོགས་པ་དེ་འདྲས་ཅིག་བྱུང་བྱས་དཔེ་ཡག་པོ་དཔེ་འགྲོ་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ག་རེ་དཀའ་ངལ་འདུག་ཟེར་ན། ད་གཡས་གཡོན་ལ་རྒྱ་གར་གྱི་ད་ལྟ་ གཞུང་ཁོ་རང་གི་འཕྲོད་བསྟེན་གྱི་ཐོག་ནས་ཨ་ནི་རྒྱ་གར་གྱི་ཡུལ་མི་གྲོང་གསེབ་ཡོད་རེད་བ། དེ་འདྲ་ལ་ཡ་ཨ་ནི་དེ་ཆུ་ད་ལྟ་གཙང་ཆུ་སྡེ་ཚན་དེ་འདྲས་ཀྱི་ཟུར་དུ་གྲོང་གསེབ་རེ་རེ་ལ་དེ་འདྲ་རེ་རེ་བཙུགས་ཡོད་རེད། དེ་བཙུགས་དུས་ཙམ་པ་ལ་ཡ་ཁོ་རང་ཚོ་གི་ལི་ཊར་20ལ་ཡ་སྒོར་མོ་5ལ་བཙོང་གི་ཡོད་རེད། ཆུ་ལི་ཊར་20ལ། ད་ང་ཚོའི་མཉམ་འབྲེལ་གྱི་ལི་ཊར་20ལ་ཡ་ལི་ཊར་20ལ་དུས་ཙམ་པ་ལི་ཊར་20གི་དེ་འགྱིག་དམ་ཡོད་རེད་བ། འགྱིག་དམ་དེ་ད་འགྱིག་དམ་གཅིག་ལ་ལི་ཊར་20འགྲོ་གི་ཡོད་རེད། བྱས་ཙང་རྒྱ་གར་ཁོ་རང་ཚོ་གི་ལི་ཊར་20ཆུ་ཅིག་ཟད་པ་རེད་བྱས་ན་དེ་ལ་ཡ་སྒོར་མོ་5སྤྲད་དགོས་ཀྱི་རེད། དེ་དེ་ཀོན་བོག་སི་ལབ་འདུག་ཨ་ལ། ཀོན་བོག་སི་དེ་བྱས། ད་ང་ཚོའི་མཉམ་འབྲེལ་དེ་ཆུ་ཁོ་རང་འདུག་ཁོ་རང་ད་འགྱིག་དམ་གཅིག་ལ་ལི་ཊར་20ཁོ་རང་ཚད་ཡིན་དུས་ཙམ་པ་ད་ག་རང་ཆུ་ལི་ཊར་20བྱས་སྒོར་མོ་20ལ་ཡ་བཙོང་བསྡད་ཀྱི་ཡོད་རེད། ད་གཞུག་ལ་རྒྱ་གར་གྱི་ལི་ཊར་20ལ་སྒོར་མོ་5བྱེད་དུས་ཙམ་པ་ཨ་ནི་ང་ཚོ་དེ་ཚོང་དེ་སྐྱོ་རུ་འགྲོ་སོང་ཨ། ཨ་ནི་མི་མང་གི་མང་ཆེ་ད་གོང་ཁེ་ས་དེར་འགྲོ་གི་འདུག་ཨ། སྤྱིར་བཏང་གི་བྱས་པ་རེད་བྱས་ན། ད་ལྟའི་རྒྱ་གར་གྱི་ཆུ་གཙང་ཆུ་ཡོད་ས་དེ་གི་དང་ང་ཚོའི་གི་མཉམ་འབྲེལ་ཁ་ཅིག་དེ་སྤུས་ཀ་རྦད་ཁོ་རང་ཁྱད་པར་ཞེ་པོ་ཞིག་ཤོར་བསྡད་ཡོད་རེད། གང་ཡིན་ཟེར་ན་མཉམ་འབྲེལ་ཁ་ཅིག་དེ་སྤུས་ཀ་ཡག་ག་ཡོད་རེད། དེ་ནང་ལ་ཡ་ཆུ་གི་མི་ཤིན་ཁོ་རང་ནང་ལོགས་ལ་ཡ་ད་ད་ལྟ་ཁོ་ཚོ་གི་ཕིལ་ཊར་ལབ་ཀྱི་འདུག་ཨ། ང་ཚོ་དེ་ཕིལ་ཊར་ཁག་མ་གཅིག་པ་གསུམ་ཙམ་ཡོད་རེད། རྒྱ་གར་ཁོ་རང་ཚོ་ལ་ཕིལ་ཊར་གཅིག་མ་གཏོགས་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་ད་མི་མང་གིས་ཆུ་གི་སྤུས་ཀ་ལ་ལྟ་གི་མི་འདུག་རེད་བ། མང་ཆེ་གོང་ཚད་ལ་ལྟ་གི་འདུག་ཨ། ཕ་གི་གོང་ལི་ཊར་20ལ་སྒོར་མོ་5རེད་དུས་ཙམ་པ་གོང་ཁེ་འདུག་བསམ་ནས་མར་འགྲོ་གི་འདུག་ཨ། ཆུ་གི་སྤུས་ཀ་ལྟ་གི་མི་འདུག་ར། ཨ་ནི་ང་དེའི་ནང་ནས་ཡང་རྒྱ་གར་གྱི་ད་ལྟའི་དཀའ་ངལ་ཅིག་ག་རེ་འདུག་ཟེར་ན། རྒྱ་གར་ཡུལ་མི་ཁག་ཅིག་ཡང་ང་ཚོ་དེ་ལ་ཡ་ད་ཡར་ཉོ་ག་ཡོང་གི་ཡོད་རེད། ང་ཚོ་བོད་པའི་མཉམ་འབྲེལ་ལ། ཁོ་རང་ཚོ་ལ་ཡ་སྐད་ཆ་དྲི་དུས་ཙམ་པ་ཁྱེད་རང་ཚོ་མ་གི་ལི་ཊར་20ལ་སྒོར་མོ་5ལ་རག་གི་ཡོད་ར། ང་ཚོ་དེ་སྒོར་མོ་20རེད། ག་ཅིག་ག་ལ་ཟེར་ཙམ་པ། ང་ཚོ་མ་གི་དེ་ཆུ་སྤུས་ཀ་ཁྱེད་རང་ཚོ་ནང་བཞིན་སྤུས་ཀ་ཡོད་མ་རེད་ལབ། དེ་ནས་ཡར་ཉོ་གི་འདུག་ར། ཡིན་ན་ཡང་ང་ཚོ་བོད་པ་དེ་ཚོ་མང་ཆེ་མར་འགྲོ་བསྡད་འདུག་ར། འོ་དེ་འདྲས་རེད་ཤག་ར། ཨ་ནི་བྱས་ཙང་གཞུག་ལ་ད་ང་ཚོ་གི་མཉམ་འབྲེལ་ངོས་ནས་ད་ཚོང་དེ་སྐྱོ་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལས་བྱེད་ལ་གླ་ཆ་སྤྲད་དགོས་རེད། ལས་བྱེད་གླ་ཆ་སྤྲད་དུས་ཙམ་པ་ཨ་ནི་ཉོ་མཁན་མི་དཀོན་པོ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་མཉམ་འབྲེལ་གྱི་ད་ལི་ཊར་20ལ་སྒོར་མོ། ནམ་རྒྱུན་ལི་ཊར་20ལ་སྒོར་མོ་20ལེན་གྱི་ཡོད་རེད་བ། ད་གཞུག་ལ་ང་ཚོ་ཕྱིས་སུ་ལི་ཊར་20ནས་ད་སྒོར་མོ་20ནས་སྒོར་མོ་10ལ་མར་བཟོས་རེད། བརྒྱ་ཆ་ཕྱེད་ཀ་དེ་མར་བཅག་རེད། བརྒྱ་ཆ་ཕྱེད་ཀ་བཅག་སོང་ནས་ད་དུང་མི་མང་གི་ད་ལྟ་ཆུ་ཉོ་མཁན་ཏོག་ཙམ་དཀོན་པོ་འདྲ་བོ་ཞིག་ཆགས་ཀྱི་འདུག་འདི་གི་ཏོག་ཙམ་ཞིག་ད་ག་འདྲ་ཚོང་གི་ཐོག་ལ་ཡ་ཏོག་ཙམ་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་རེད་བ། ཡིན་ནའི་ད་གློག་རིན་དང་འདི་འདྲའི་ཆེ་ཆེ་དཔེ་འགྲོ་སོང་ཆེན་པོ་ཡོད་དུས་ཙམ་པ་ལ་སྒོར་མོ་10ནས་འདི་ལས་མར་ང་ཚོ་བཅག་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ཆུ་ད་ལྟ་ལི་ཊར་1ཆུ་བཏུང་བའི་བཏུང་ཆུ་ལ་ཡ་ལི་ཊར་1ཝེ་སི་ཊེཇ་འགྲོ་གི་འདུག་ཆུ་འཕྲོ་བརླག་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་ཆུ་ཁོ་རང་གི་དཔེ་དཀའ་ངལ་འཕྲད་ཀྱི་འདུག་འདི་ནས་ད་གང་ལྟར་སྒོར་མོ་10ནས་ང་ཚོ་མར་བཅག་ཐུབ་ས་མ་རེད་རོ། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གཞིས་ཆགས་ཀྱི་མི་ནང་ནས་དེ་འདྲས་ཀྱི་ཅིག་གོང་ཚད་རང་ལ་ལྟ་གི་འདུག་མ་གཏོགས་དེ་སྤུས་ཀ་ལ་ཁྱོན་ལྟ་གི་མི་འདུག་ད་དེ་མི་ཁ་ཤས་ཤིག་མ་གཏོགས་སླེབས་ཀྱི་མེད། མང་ཆེ་རྒྱ་གར་གྱི་དེ་ཆུ་ད་ལྟ་བཙོང་ས་ཅིག་ཡོད་རེད་བ། འོ་དེ་ལ་ཡར་འགྲོ་བསྡད་འདུག་དེ་འདྲས་རེད་ར། ད་དེ་ཡོད་བྱས་ཙང་ཆུ་གི་ཁ་ཅིག་དེ་གཙང་ཆུ་ཁ་ཅིག་དེ་དེ་འདྲས་ཅིག་ཡིན་རེད་བ། ད་ལྟ་ད་དུང་ན་འདི་གསུངས་སོང་དེ་ལྕགས་ཤོག་ཅིག་རེད་བ། ལྕགས་ཤོག་དེ་ད་ལྕགས་ཤོག་དེ་བཙུགས་བྱས་2020གི་ཕྱི་ཟླ་9པ་ལ་བཙུགས་རེད། ང་ཚོ་བཙུགས་རེད་བ། ད་དེའི་སྐབས་ལ་ཡང་ང་ཚོ་གི་ལྕགས་ཤོག་སྡེ་ཚན་དེ་ཨ་ནི་དམིགས་ཡུལ་ཆེན་པོ་ཟིན་པ་ཡིན་པ། གང་ཡིན་ཟེར་ན། ད་ལྟ་ང་ཚོ་གི་གཞིས་ཆགས་ཀྱི་ནང་ལ་ཡང་ཡོང་འབབ་མཉམ་འབྲེལ་ལ་ཡོང་འབབ་ཆེ་ཤོས་དེ་མི་མང་དངུལ་བཅོལ་དེ་ནས་རག་གི་ཡོད་རེད། མི་མང་དངུལ་བཅོལ་དེ་ནས་རེད་བ། ད་དེ་དངུལ་བཅོལ་དེ་ད་ལྟའི་ཆ་ལ་ཡང་ད་ལྟ་ཨིན་ཀམ་ཊེག་སི་ཡོད་རེད་བ། ཁོ་རང་ཚོ་གི་ང་དེ་ག་ཟིག་གི་རྙོག་དྲ་ཡོད་མ་རེད། ད་མ་འོངས་པ་དེ་རྙོག་དྲ་ཡོང་ཡས་ལ་ཅིག་ང་ཚོ་གི་ད་ལྟ་ནས་མཐོང་གི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁོ་ད་འདི་ཡིན་དུས་ཙམ་པ་ལ་ཡ་ད་མི་མང་དངུལ་བཅོལ་འདི་གཅིག་པོ་ལ་ལྟ་མ་བསྡད་བྱས་ད་ང་ཚོས་གཞན་དག་ཚོང་གཞན་དག་ཅིག་སྒང་ལ་ཡ་འགྲོ་ཡས་ཀྱི་བསམ་བློ་བཏང་ནས་ད་ལྟ་ལྕགས་ཤོག་སྡེ་ཚན་འདི་བཙུགས་ཡིན་པ། ལྕགས་ཤོག་སྡེ་ཚན་འདི་བཙུགས་དགོས་ཡས་འདི་ཨ་ནི་དེང་སང་མི་མང་ཆེ་ཁང་པ་རྒྱག་གི་ཡོད་རེད། ཨ་ནི་ཡང་ཁང་པ་རྒྱག་པའི་སྐབས་ལ་ཡ་ལྕགས་ཤོག་འདི་དགོས་ཀྱི་ཡོད་རེད། བ་ཕྱུགས་ཁང་པ་རྒྱག་ནའི་ལྕགས་ཤོག་འདི་དགོས་ཀྱི་ཡོད་རེད། མི་བསྡད་ས་ཡིན་ནའི་ཁང་པའི་ལྕགས་ཤོག་འདི་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་ལྕགས་ཤོག་འདི་གལ་ཆེན་པོ་མཐོང་། ཨ་ནི་ཚོང་ཡང་ཡག་པོ་འགྲོ་གི་འདུག་བསམ་བྱས་ད་འདི་མ་འོངས་པ་ད་མཉམ་འབྲེལ་གྱི་ཡོང་འབབ་དང་མ་འོངས་པ་གི་མཉམ་འབྲེལ་ད་མཉམ་འབྲེལ་སྲ་བརྟན་ཡོང་བའི་ཆེད་དུ་ལ་ཡ་ཞེ་པོ་ཡག་པོ་ཕན་ས་རེད་བསམ་བྱས་ང་ཚོ་འདུག་འགོ་བཙུགས་ཡིན་པ། འགོ་བཙུགས་དུས་ཙམ་པ་སྐབས་དེ་དུས་ཙམ་པ་ལ་ཡ་བསམ་བློ་ཐོག་མར་ག་རེ་བཏང་རེད་ཟེར་ན་སྤྱིར་བཏང་གི་འགྲོ་སོང་དེ་བཙུགས་པ་རེད་བྱས་ན་འབུམ་100ཅིག་དེ་འདྲས་ཀྱི་འགྲོ་སོང་འགྲོ་ཡས་ཀྱི་འཆར་གཞི་འདུག་རེད་བ། འཆར་གཞི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་མཉམ་འབྲེལ་ལ་ག་རེ་ཡོད་རེད་ཟེར་ན། ཐོག་མར་བཙུགས་པའི་སྐབས་ལ་ཡ་ང་ཚོ་ལ་ཡ་གཅིག་ད་ལྟ་མི་ཤིན་ཁོ་རང་བཞག་ས་ཅིག་སྒོ་དམ་ཅིག་དགོས་ཀྱི་ཡོད་རེད་བ། དེ་ང་ཚོ་སྔོན་མ་གི་སྔོན་མའི་མཉམ་འབྲེལ་གྱི་ད་ལྟ་མ་གི་ཚོང་རྒྱག་གི་ཡོད་རེད། མ་གི་ཚོང་རྒྱག་པའི་སྐབས་ལ་ཡ་སྒོ་དམ་མང་པོ་ཅིག་ཡོད་རེད། ད་ཕྱིས་སུ་མ་གི་ཚོང་དེ་རྒྱག་གི་ཡོད་མ་རེད་བ། ཕྱིས་སུ་མ་གི་ཚོང་རྒྱག་གི་མེད་དུས་ཙམ་པ་ལ་ཡ་འདི་བྱེད་དགོས་རེད། གང་ཟེར་རེད་ད། སྒོ་དམ་འདི་ག་དེ་ཚང་མ་ད་བེད་མེད་ལྷག་བསྡད་ཡོད་རེད། ད་ལྷག་དུས་ཙམ་པ་ལ་ཡ་ད་ང་ཚོ་ལྕགས་ཤོག་མི་ཤིན་འདི་དང་པོ་བཟོས་ལ་ཡ་ད་ང་ཚོ་མཉམ་འབྲེལ་རང་ལ་དངུལ་ཞེ་པོ་ཞིག་ཡོད་མ་རེད་རེད་བ། དེ་ཡིན་དུས་ཙམ་པ་ད་ཕྱིའི་ཁ་ནས་རོགས་པ་འཚོལ་དགོས་རེད་བ། དེ་ཡིན་དུས་ཙམ་པ་ད་ ལྕགས་ཤོག་འདི་དགོས་ཡས་དེ་བཙུགས་དགོས་ཡས་དེ་གལ་ཆེན་པོ་ཅིག་མཐོང་། ཨ་ནི་འགྲོ་སོང་དེ་ཆེན་པོ་ཅིག་མཐོང་། ད་ག་རེ་བྱེད་དགོས་བསམ་དུས་ཙམ་པ་ད་ཁང་པ་འདི་ནི་རྒྱག་དགོས་མ་རེད། ཁང་པ་འདི་ལ་ཡ་ད་ལྟ་སྒོ་ཐེམ་འདི་མཉམ་འབྲེལ་འདི་ལ་ཡོད་རྒྱུ་40000་ཟེར་བ་རྩིས་གཞི་དེ་དེ་ནས་མ་ཁང་པ་འདི་ཡོད་ཡོད་རེད་བ། འདི་ལ་ཡ་འདི་འགྲོ་སོང་ཅིག་ཕན་ཐོགས་ཀྱི་འདུག་ཨ་ནི་དེ་ནས་མི་ཤིན་ཉོ་ཡས་ཅིག་མ་གཏོགས་གཞན་འགྲོ་སོང་འདི་ག་ཞིག་འགྲོ་གི་མི་འདུག་བསམ་བྱས། ཨ་ནི་སྐབས་དེ་དུས་ཙམ་པ། ད་ལྟའི་བཀའ་ཤག་གོང་མ་གི་རེད། བཀའ་ཤག་གོང་མ་སྐབས་ལ་ཡ་ད་ནང་སྲིད་བཀའ་བློན་དེ་ང་ཚོའི་ས་གནས་ལ་ཡ་ཕེབས་རེད། འདི་སྐབས་ལ་ཡ་ནང་སྲིད་བཀའ་བློན་ལ་ཡ་ཞུས་བྱས་ད་ལྕགས་ཤོག་དེ་འདྲས་ཅིག་བཙུགས་ཡས་ཀྱི་ང་ཚོ་འཆར་གཞི་དེ་འདྲས་ཡོད། ཨ་ནི་འདི་བཙུགས་ཐུབ་པ་རེད་ཅེ་ན་ཨ་ནི་ཕན་པ་ཞིག་ཡོང་ས་རེད། འདི་ཡིན་དུས་ཙམ་པ་མཉམ་འབྲེལ་ལ་ཡ་ད་འགྲོ་སོང་ཐོག་ནས་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ལྕགས་ཤོག་གི་དེ་འདྲས་ཀྱི་མི་ཤིན་འདི་ཉོ་ཡ་ལ་ཡ་ཨ་ནི་ནང་སྲིད་ནས་འདུག་སེ་རོགས་པ་གནང་རོགས་ཅེས་ཞུས་བྱས། ཨ་ནི་དེའི་སྐབས་ལ་ཡ་ནང་སྲིད་བཀའ་བློན་ཨ་ནི་གོ་ལ་ཚང་བསོད་ནམས་སྟོབས་རྒྱལ་ཁོ་རང་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་ཡ་ནང་སྲིད་བཀའ་བློན་ཁོ་རང་གིས་རྦད་ཁོ་རང་ད་དགའ་པོའི་ཐོག་ནས་ཁོ་རང་འདུག་སེ་ཁས་ལེན་སོང་བ། འདི་འགྲིག་གི་རེད། ཁྱེད་རང་ཚོ་འཆར་གཞི་ཡག་གྱིས་ཞུས་ཏེ་དེ་འདྲས་གསུངས་བྱས། དེ་ནས་ང་ཚོ་ཡ་འཆར་གཞི་ཡར་ཕུལ། འགྲོ་སོང་འགྲོ་ཡ་དེ་འཆར་གཞི་དེ་ཡར་ཕུལ་བྱས། ནང་སྲིད་ཀྱི་ད་ལྟ་ལྕགས་ཤོག་གི་མི་ཤིན་ཅིག་ཡོད་རེད་བ། དེ་ལ་ཡ་སྒོར་མོ་འབུམ་16་དང་ཕྱེད་ཀ་འདུག་སེ་གནང་རེད། དེ་གནང་བྱས་ད་ལྟ་ང་ཚོ་ད་ལྟ་ཆ་ནས་ད་ལོ་2་ཅིག་འགྲོ་གི་ཡོད་རེད། སྤྱིར་བཏང་གི་ཚོང་དེ་ག་དེ་ཚང་མ་ཡག་པོ་འདུག་ལྕགས་ཤོག་དེ་བཙུགས་བྱས་ཉོ་ཡ་དེ་ཚོང་ཡག་པོ་འདུག་ཡིན་ནའི་ད་ཡང་དཀའ་ངལ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། དེང་སང་ང་རང་ཚོ་མི་དེ་ཚོ་ཁང་པ་སོ་སོ་ཁང་པ་རྒྱག་པའི་སྐབས་ལ་ཡ་དེ་བྱེད་ཀྱི་འདུག་ཁང་པ་རྒྱག་ཡ་དེ་ཆ་ཚང་ཁོ་རང་རྒྱ་གར་ལ་ཡ་ཕུལ་ཀོན་ཊེག་སྤྲད་བཞག་འདུག་ཕུལ་ཀོན་ཊེག་སྤྲད་དུས་ཙམ་པ་ལ་ཡ་ད་ང་ཚོ་ལ་མཉམ་འབྲེལ་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ན། རྒྱ་གར་དེ་གི་ལྕགས་ཤོག་ང་ཚོ་མཉམ་འབྲེལ་ལ་ཡོད་པ་དེ་ལས་ད་སྤུས་ཀ་སྐྱོ་བ་དེ་འདྲས་ཅིག་ཕྱི་ལོགས་ནས་ཉོས། ཨ་ནི་མི་ཚང་དེ་ལ་ཡ་བཀར་བཞག་གི་འདུག་ཨ་ནི་མི་ཚང་དེ་གི་ལྕགས་ཤོག་གི་མིང་དང་དེ་འདྲས་མགོ་ཚོས་གི་མ་རེད། ད་ང་ཚོ་དཔེ་ཆ་བཞག་ན་ང་ཚོ་མཉམ་འབྲེལ་ལ་ཡ་ད་ལྟ་ལྕགས་ཤོག་གི་ཨ་ནི་དེ་སྤུས་ཀ་ཡག་ག་དེ་ལ་ཡ་JSW Coloron Plus ལྟ་བུ་ལབ་ཀྱི་ཡོད་རེད། ད་ལྕགས་ཤོག་ཁོ་རང་གི་ཅིག་མིང་ཅིག་ཡོད་རེད། ཨ་ནི་ལྕགས་ཤོག་ཁོ་རང་ལ་མཐུག་ལོས་ཡོད་རེད། ད་ང་ཚོ་བོད་པ་མང་ཆེ་རེད་བ། ད་འདི་གའི་འདི་སྒང་ལ་ཡ་ཉམས་མྱོང་ཡོད་མ་རེད། དེ་ཡིན་ནའི་རྒྱ་གར་ལ་ཡ་ཕུལ་ཀོན་ཊེག་སྤྲད་ཡིན་ལབ་བྱས་རེད་བ། ལྕགས་ཤོག་གི་ལྕགས་ཤོག་ཀམ་པ་ནི་ག་འདི་ཡག་པ་ཡོད་མེད་མགོ་ཚོས་ཀྱི་ཡོད་མ་རེད། ལྕགས་ཤོག་མཐུག་ལོས་ག་རེ་ཡིན་མིན་དེ་མགོ་ཚོས་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ད་ང་ཚོ་གི་མཉམ་འབྲེལ་ངོས་ནས་འདི་ནས་མ་གསལ་བསྒྲགས་མང་པོ་བཏང་གི་ཡོད་རེད། ད་དེ་འདྲའི་ཅིག་མཉམ་འབྲེལ་ནས་ཉོ་རོགས་ཅིག་མཉམ་འབྲེལ་ག་ཅིག་མཐུག་ཚད་དང་ཨ་ནི་སྤུས་ཀ་དང་དེ་གའི་དེ་ཚང་མ་ཡག་པོ་ཡོད། ཨ་ནི་འདི་འདྲའི་བྱེད་དུས་ཙམ་པ་མཉམ་འབྲེལ་ནས་ཉོ་རོགས་ཅིག་ཟེར་ན་ད་གསལ་བསྒྲགས་མང་པོ་བཏང་གི་ཡོད་རེད། ད་ཡིན་ནའི་ཁ་ཤས་ཅིག་ཉོ་གི་ཡོད་རེད། ད་མང་ཆེ་བརྒྱ་ཆ་འདྲ་བོ་ཅིག་བརྩིས་པ་རེད་ཅེ་ན་ཞེ་དྲག་ཉོ་མཁན་སླེབས་ཀྱི་མི་འདུག་གང་ཡིན་ཟེར་ན་ད་དང་པོ་འགོ་ཚུགས་དུས་ཙམ་པ་ཡག་པོ་སླེབས་ཀྱི་འདུག་རེད་བ། ཨ་ནི་ཕྱིས་སུ་དེ་རྒྱ་གར་ལ་མང་ཆེ་ཕུལ་ཀོན་ཊེག་སྤྲད་ཀྱི་འདུག་བ། འདི་ཀོན་ཊེག་སྤྲད་དུས་ཙམ་པ་ལ་ང་ཚོ་དེ་ལ་མཉམ་འབྲེལ་ལ་ཡ་ཉོ་ག་ཡོང་ཡ་དཀོན་པོ་འདུག་ཡིན་ནའི་ད་རྒྱ་གར་ཁོ་རང་ཚོ་ཡུལ་མི་ཅིག་ཡོད་རེད་བ། ཡུལ་མི་དེ་ང་ཚོ་མཉམ་འབྲེལ་ལ་ཉོ་ག་མང་པོ་སླེབས་འདུག་དེ་ནས་ང་ཚོའི་མཉམ་འབྲེལ་ནས་ཐག་རིང་ཐུང་ཀི་ལོ་མི་ཊར་50་ས་ཡི་རྒྱ་གར་དེ་འདྲས་ང་ཚོ་དེ་ཉོ་ག་སླེབས་ཀྱི་འདུག་བ། ད་ཡིན་ནའི་ཁོང་ཚོ་ཀི་ལོ་མི་ཊར་50་ཐག་རིང་པོ་ཡིན་མིན་ང་ཚོ་ངོ་ཤེས་ཀྱི་མ་རེད་བ། རྒྱ་གར་ངོ་ཤེས་ཀྱི་མ་རེད། ཡིན་རྒྱ་གར་ཁོ་རང་ཚོ་ལ་ཡ་ཁྱོད་རང་ཁོ་རང་ལ་ཡ་བིལ་སྤྲད་དུས་ཙམ་བིལ་སྒང་ལ་ཡ་ཁ་བྱང་བྲིས་དགོས་རེད་བ། བིལ་སྒང་ལ་ཁ་བྱང་བྲིས་དུས་ཙམ་པ་ག་ནས་ཡིན་མིན་ལབ་དུས་ཙམ་པ་རྒྱ་གར་དུ་ས་ཆ་དུ་མིང་ལབ་དུས་ཙམ་ས་ཆ་ཐག་རིང་པོ་ཞེ་པོ་རེད། ཁོ་ཚོ་ལ་ཡ་ཁྱོད་རང་ཚོ་ཕ་ནས་ཕར་རག་གི་མི་འདུག་དེ་ང་ཚོ་ད་ལ་དེ་འདྲའི་ཐག་རིང་པོ་ཁ་ཅིག་བོད་པ་རྩ་ལ་ཉོས་ན་ཅ་ལག་སྤུས་ཀ་ཡག་ག་ཡོད་རེད། ཁོ་ཚོ་རྒྱ་གར་གྱི་ཚུར་ལབ་པ་རེད། ད་ང་རང་ཚོ་བོད་པ་ཕྱི་ལོགས་ལ་འགྲོ་བསྡད་ཡོད་རེད་བ། ཕྱི་ལོགས་ནས་ཉོས་བསྡད་ཡོད་རེད། སྤྱིར་བཏང་གི་འདི་གང་ཚ་ད་ལས་ཀ་སྤྲད་ས་རྒྱ་གར་དེ་གི་ཁོ་རང་གི་སྐད་ཆ་ག་རེ་ཁ་སྙན་པོ་བཤད་འདི་སྒང་ལ་འགྲོ་བཞག་གི་འདུག་བ། ཡིན་ནའི་ཅིག་དེ་འདྲའི་རྒྱ་གར་ཡུལ་མི་ཁོ་རང་ཚོ་ང་ཚོ་ད་ལ་ཡོང་བྱས་ང་ཚོ་ད་ཉོས་ཨ་ནི་བྱེད་དགོས་རེད། ད་ཡིན་ནའི་ང་ཚོའི་གི་གཞིས་ཆགས་ཀྱི་མི་མང་ཆེ་ལ་ཡ་ད་སྤུས་ཀ་ཅིག་ཁག་ཅིག་ནི་ཡག་པོ་མགོ་ཚོས་ཀྱི་མི་འདུག་རེད་བ། ད་ཁག་ཅིག་ནི་འདི་ད་ལྟ་ཀམ་པ་ནི་ག་རེ་ཡིན་མིན་མགོ་ཚོས་ཀྱི་མི་འདུག་རེད་བ། ད་དེ་སྤྱིར་བཏང་གི་ད་ལྟ་ལྕགས་ཤོག་འདི་ལ་ཡ་ཀམ་པ་ནི་འདྲ་མི་འདྲ་མང་པོ་ཡོད་རེད་ར། གོང་འདྲ་མི་འདྲ་མང་པོ་ཡོད་རེད། ལྕགས་ཀྱི་མཐུག་ལོས་ཅིག་ཡོད་ར། དེ་འདྲ་མི་འདྲ་ཡོད་རེད། འོ་དེ་འདྲའི་འདྲ་བོ་ཅིག་ཆགས་བྱས་འདི་འདྲ་རེད་ཤག་རེད་བ། དེ་ནས་ང་ཚོ་དེ་ལ་ཡ་ད་ལྟ་སྦེལ་ཀོབ་ཀྱི་འདི་ཡོད་རེད། ག་ཟེར་བ་དགོན་པ་ཁག་ད་ལྟ་སེ་ར་དགོན་པ་དང་གཞིས་ཆགས་གསར་པ་དང་ཨ་ནི་གཞིས་ཆགས་རྙིང་པ་ཡོད་རེད་བ། དེ་ནས་འདི་ལྕགས་ཤོག་ཉོ་མཁན་དེ་འདྲའི་ཁ་ཤས་ད་ལྟ་མི་ཚང་ཁ་ཤས་ཤིག་དེ་འདྲའི་སླེབས་སོང་བ། ཕ་ནས་སྦེལ་ཀོབ་ནས་ཚུར་ཉོ་མཁན་དེ་འདྲའི་སླེབས་སོང་བ། ད་ཡིན་ནའི་ཁ་སང་ཐོག་མ་ང་ཚོ་ལྕགས་ཤོག་དེ་ང་ཚོ་དེ་མཉམ་འབྲེལ་དེ་ལ་ཡ་བཟོ་གི་ཡོད་ལབ་ནས་ང་ཚོས་དྲིལ་བསྒྲགས་ཅིག་བྱས་རེད། དེ་འདྲས་ཀྱི་ད་ཅིག་པམ་ལེ་ཊ་འདྲ་བོ་དང་འདི་མོ་གོ་བེ་ནར་དེ་འདྲས་ང་ཚོས་བཟོས་བྱས་དེ་འདྲས་ཅིག་འདུག་བྱས་ནས་ང་རང་ཚོ་གཞིས་ཆགས་ཀྱི་གཡས་གཡོན་རྒྱ་གར་གྱི་གྲོང་གསེབ་ཁག་དང་ཨ་ནི་སྦེལ་ཀོབ་པའི་གཞིས་ཆགས་གསར་པ་དང་རྙིང་པ་དང་ཕ་ནི་པ་གི་བེ་ནར་འདི་འདྲ་ང་ཚོ་མང་པོ་བཟོས་ཡིན་པ། ཕ་གི་ལ་སྦེལ་ཀོབ་ལ་ཡ་ཕ་གི་འདི་བྱས་བཞག་ང་ཚོ་གི་བེ་ནར་བཙུགས་རྒྱུ་འདི་ག་དེ་ཚང་མ་ཧྲལ་བཞག་རེད་བ། རྒྱ་གར་གྱི་གང་ཡིན་ཟེར་ན་ཕ་གི་ལ་རྒྱ་གར་གྱི་དེ་ང་ཚོ་ནང་བཞིན་ལྕགས་ཤོག་བཟོ་གྲྭ་ཅིག་འདུག་བ། འདི་གི་ད་ང་ཚོ་གི་འདི་བེ་ནར་འདི་ག་ཟེར་ན་ད་མང་ཆེ་བོད་པ་ཚོ་ལ་ཉོ་གི་རེད་བསམ་བྱས་ནས་ཁོང་ཚོ་གི་བེ་ནར་འདི་ཧྲལ་བྱས་ཨ་ནི་ཕར་དེ་འདྲ་གཡུག་དེ་འདྲ་ཅིག་བྱས་བཞག་རེད་བ། དེ་འདྲ་བྱས་ནས་དེ་འདྲ་འགྲོ་བཞག་འདི་ང་ཚོ་སྐད་ཆ་འདི་ཚོ་མགོ་ཚོས་སོང་། གཞུག་ལ་ཡ་ཨ་ནི་ང་ཚོ་མཉམ་འབྲེལ་ངོས་ནས་ཕ་གི་གི་གཞིས་ཆགས་ཀྱི་ གཞིས་ཆགས་གསར་པ་དང་རྙིང་པ་གི་ས་གནས་འགོ་འཛིན་ཡོད་རེད་བ། ས་གནས་འགོ་འཛིན་ལ་ཡ་འབྲེལ་བ་ཞུས་བྱས་ཨ་ནི་མ་དེ་འདྲས་ཅིག་གསལ་བསྒྲགས་བཏང་རོགས་གྱིས། ཨ་ནི་ཡང་ལྕགས་ཤོག་དགོས་ཡ་དེ་འདྲས་ཡིན་ན། ད་མང་པོ་དེ་འདྲས་དགོས་ཡ་ཡིན་ན་ཁོང་ཚོ་ཕ་ནས་ཚུར་དེ་ལས་ཉོ་ག་ཡོང་ན་ཏོག་ཙམ་ཁེ་ཕན་ཡོད་རེད་བ། ཡང་ཉུང་ཉུང་འདྲ་བོ་དེ་འདྲས་ཡིན་ན་དེ་ལས་ཡང་ཅིག་བོར་བརླག་སྒང་ལ་ཏོག་ཙམ་ཁྱད་པར་འགྲོ་གི་རེད་བ། འདི་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཆེན་པོ་ཆེན་པོ་དེ་འདྲས་ཉོ་ཅིག་དགོས་ཡ་དེ་འདྲས་ཡིན་ན་དེ་འདྲས་མཉམ་འབྲེལ་ནས་ཧུན་སུར་མཉམ་འབྲེལ་ནས་ཉོ་རོགས་བྱེད་དང་དེ་འདྲས་མར་གསལ་བསྒྲགས་ཅིག་བཏང་། ཨ་ནི་དགོན་པ་ཁག་ནས་ཡག་པོ་ཉོ་གི་འདུག་ལ། དགོན་པ་ཁག་ནས་ཡག་པོ་འདུག་ད་དེ་ཡོད་དེ་བྱས་ཙང་ད་ང་རང་ཚོ་ད་གལ་ཆེ་ཤོས་དེ་བོད་པ་རང་གི་སོ་སོའི་མཉམ་འབྲེལ་ཡིན་བསམ་ནས་དེ་འདྲས་ཅིག་ཉོ་བ་རེད་ཅེ་ན་ར་འདི་ཚོང་དེ་ད་ལྟ་དེ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཧུན་སུར་ལ་མ་གཏོགས་ད་ལྟ་ལྕགས་ཤོག་གི་བཟོ་གྲྭ་གི་སྡེ་ཚན་དེ་ཡོད་མ་རེད། དེ་ཚོང་དེ་ཡག་པོ་འདུག་ཅེས་ཞུས་དེ་ཡིན་པ། ལགས། འདི་ནས་འདི་ཞིག་ད་ལྟ་རྒན་ལགས་ཀྱིས་འདི་གསུངས་གནང་སོང་། ད་ལྟ་ང་ཚོ་ལྕགས་ཤོག་འདི་ད་དགོན་པའི་ཁག་ནས་ཅིག་མང་པོ་ཉོ་གི་ཡོད་པ་འདི་གསུངས་སོང་། དེ་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་གཙང་ཆུ་དེ་ཡིན་པ་ཡིན་ནའི་ང་ཚོ་གི་རྒྱུ་དངོས་བྱུང་ཡ་དེ་དང་ཤོས་དགོན་པའི་ཁག་ལ་ཡ་ཅིག་དགོན་པའི་ངོ་སྤྲོད་འགྲོ་བའི་སྐབས་སུ་ཡ་དགོན་པ་ཁག་རྣམ་པ་ལ་གི་མང་པོ་ཅིག་ནང་ལོགས་ད་ལྟ་ཁྱེད་རྣམ་པ་གིས་བཏོན་གནང་པའི་གཙང་ཆུ་དེ་བེད་སྤྱོད་བཏང་གནང་གི་འདུག་ལ། དེ་ཡིན་དུས་ཡང་གཙང་ཆུ་དེ་ད་ག་རང་ཅིག་དགོན་པའི་ཁག་ནང་ནས་མངགས་ཉོ་མང་ང་འགྲོ་ཆགས་ཀྱི་ཡོད་རེད། ད་གཙང་ཆུ་དེ་ད་ལྟ་འདི་རེད་ལ། ད་ལྟ་ང་ཚོ་ས་གནས་འདི་ནང་ལ་ཡ་དེ་འདྲའི་དགོན་པ་གཉིས་ཡོད་རེད། རྒྱུད་སྨད་གྲྭ་ཚང་དང་ད་ལྟ་རྫོང་དཀར་ཆོས་སྡེ་དེ་ཁོ་རང་གི་དགོན་པ་གཉིས་ཀྱིས་ད་ང་ཚོ་དེ་གཙང་ཆུ་ད་ལྟ་དེ་བཙོང་དེ་དེ་ག་ལ་ཁོ་རང་ཚོ་མཉམ་ཞུགས་ཡག་པོ་གནང་གི་འདུག་ར། ད་སྦེལ་ཀོབ་ལ་ཡ་ང་ཚོ་ཁྱེར་འགྲོ་ཡ་ལ་སྦེལ་ཀོབ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤུས་ཀ་ལ་ལྟ་གི་མི་འདུག་ཨ་ནི་ཡང་འདི་ག་ས་དེ་གོང་ཁེ་ཆེ་ཆུང་དེ་ལ་ལྟ་གི་འདུག་དེ་ཡིན་དུས་ཙམ་པ་ཕ་གིའི་སྦེལ་ཀོབ་ཁོ་རང་ཚོ་གཡས་གཡོན་ལ་ཡ་ད་ལྟ་ཆུ་གི་བཟོ་གྲྭ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཡང་ང་ཚོ་གི་ཕ་གིའི་པ་བས་ད་ང་ཚོ་དེ་ནས་བ་ད་སྤྱི་བཏང་ཆུ་ད་གོང་ད་དེ་འདྲ་ཞིག་རེད། དེ་ཡིན་ནའི་དེ་ནས་ཕར་སྐྱེལ་ག་འགྲོ་ཡ་དེ་འོར་ལ་ཅིག་འོར་འདྲེན་སྒང་ལ་ཡ་དེ་ཅིག་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་སྦེལ་ཀོབ་ལ་ཡ་ང་ཚོ་གཙང་ཆུ་དེ་སྒང་ལ་ཡ་ཐེངས་མ་གཉིས་གསུམ་ཞིག་ང་ཚོ་ཕྱིན་ཡིན་པ། དེ་ཡིན་དུས་ཙམ་པ་ཁོ་ཚོ་གི་གོང་ཚད་རང་ལ་ལྟ་གི་འདུག་མ་གཏོགས་དེ་སྤུས་ཀ་ལ་ལྟ་གི་མི་འདུག་བྱས་ཙང་སྦེལ་ཀོབ་ལ་ང་ཚོ་སྐྱེལ་གི་མེད། ད་ང་ཚོ་ད་ལྟ་ཡོད་པ་དེ་རྒྱ་ང་རང་ཚོ་ས་གནས་རང་ལ་ཡང་དེ་བྱེད་ཀྱི་ཡོད། ལགས་འོང་། ད་ད་ལྟ་ཁྱེད་རྣམ་པ་དེ་ལ་ཡ་གཙང་ཆུ་རེད། ད་ལྟ་དམིགས་བསལ་གྱི་ཡང་ལྕགས་ཤོག་རེད། དེ་འདྲས་ཀྱི་ད་ལྟ་གཞིས་ཆགས་ཁག་ལ་མེད་པ་ད་ལྟ་སྡེ་ཚན་ཁ་ཤས་ཤིག་འདུག་ད་དེ་ཚོ་རྒན་ལགས་ཁྱེད་རང་གིས་ད་ལྟ་བར་དུ་གི་ཁྱེད་རྣམ་པ་འདི་གི་ལས་རིམ་འདི་བྱས་པའི་གི་ཉམས་མྱོང་བརྒྱུད་ནས་ཡང་གཞིས་ཆགས་ཁག་གཞན་པ་ལ་འདི་དགོས་ངེས་ཤིག་མཐོང་གི་འདུག་གས། ད་གཞིས་ཆགས་ཁག་ལ་ཡ་འདི་གཞན་དག་ད་ལྟ་ང་འགྲེལ་བཤད་རྒྱག་པ་ནང་བཞིན་རེད་ར། གལ་ཆེ་ཤོས་སོ་སོ་ས་གནས་ཀྱི་མི་མང་ཚོ་གི་མཉམ་ཞུགས་ཡག་པོ་བྱེད་ན་རེད་བ། རྒྱབ་སྐྱོར་ཡག་པོ་སྤྲད་པ་རེད་བྱེད་ན་ཨ་ནི་འདི་ད་ལྟ་གཙང་ཆུ་འདྲ་བོ་འདི་འདི་དགོས་ཡ་ཡིན་པ་རེད་བ་ལ། གང་ཡིན་ཟེར་ན་ང་ཚོ་ག་རེ་ཡིན་ནའི་མིན་ནའི་ད་ཁ་ལག་ག་ཚོད་ཟ་གི་ཡིན་ནའི་མིན་ནའི་ཆུ་འདི་དགོས་ཡ་ཡིན་རེད་བ་ལ། ཆུ་འདི་བཏུང་ཡ་ད་ཁོ་གཙང་ཆུ་དྭངས་གསལ་གྱི་འདི་འདྲས་ཀྱི་བཟོ་གྲྭ་འདྲ་བོ་ཅིག་འདི་འདྲས་ཅིག་བཙུགས་ཐུབ་པ་རེད་བྱས་ན་ཁོ་དགོས་ཡ་གི་རང་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ལྕགས་ཤོག་བཟོ་གྲྭ་འདྲ་བོ་ཡིན་པ་རེད་བྱས་ན་དེ་ཚོ་ཚང་མ་དགོས་ངེས་ཅན་འདི་འདྲས་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་ཁང་པ་རྒྱག་ཡ་ནི་ད་ལྕགས་ཤོག་འདི་མི་དང་ད་བ་ཕྱུགས་དང་ག་བ་ཡིན་ནའི་ད་འདི་འགྲོ་བསྡད་ཀྱི་ཡོད་རེད། འདི་དགོས་ཡ་རང་རེད། ད་གལ་ཆེ་ཤོས་འདི་མི་མང་གི་སོ་སོ་ས་གནས་ཀྱི་མི་མང་གི་མཉམ་ཞུགས་ཡག་པོ་བྱེད་མ་བྱེད་རེད་བ། འདི་སྒང་ལ་ཅིག་ཆགས་འདུག་ད་གཞན་དེ་དེ་ཚོ་ཚང་མ་ཡག་པོ་འདུག་ལ། ལགས། ཚོང་། ད་ད་ལྟ་རྒན་ལགས་གོང་དུ་གསུངས་པ་ནང་བཞིན་ད་ལྟ་ལྕགས་ཤོག་གི་སྡེ་ཚན་འདི་དང་པོ་ཐོག་མ་བཀའ་ཤག་གོང་མ་ནས་འདུག་བྱས་ནས་རྒན་ལགས་ཁྱེད་རྣམ་པ་ཡར་ཞུས་པ་ནང་བཞིན་དུ་རྒྱབ་སྐྱོར་གནང་ཤག་ད་ད་ལྟ་ཁྱེད་རྣམ་པ་གིས་འགྲོ་བཞིན་པའི་སྡེ་ཚན་ཁག་གི་མང་པོ་ཞིག་འདུག་ད་དེ་ཚོ་སྒང་ལ་ཡང་ད་ལྟ་ང་ཚོ་ཡོད་བཞིན་པའི་བཀའ་ཤག་རེད། བོད་གཞུང་ངོས་ནས་ཅིག་རྒྱབ་སྐྱོར་རེད། ལམ་སྟོན་དེ་འདྲའི་རིགས་ཁྱེད་གནང་གི་ཡོད་རེད་པས། འོ་ད་ད་ལྟ་བོད་གཞུང་ངོས་ནས་ད་ད་ལྟ་ང་ཚོ་སྤྱིར་བཏང་གི་ང་ཚོ་དེ་ལོ་ལྟར་རེ་བཞིན་ད་ལྟ་ལོ་གཅིག་གི་རྩིས་ཁྲ་དེ་ག་དེ་འདུག་སེ་ཡར་བཏང་གི་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ཨ་ནི་དེའི་ནང་ལ་ཁོ་རང་ཚོ་གི་ང་ཚོ་གི་ལྕགས་ཤོག་གི་བཟོ་གྲྭའི་སྡེ་ཚན་གྱི་ཁེ་གྱོང་ག་འདྲ་ཡིན་པ་ཁོ་རང་ཚོ་མགོ་ཚོས་ཡོད་རེད། ལགས་སོ། ཨ་ནི་དེའི་ནང་ནས་ཡང་ད་ལྟའི་གི་བཀའ་ཤག་ད་ལྟ་བཀའ་ཤག་གསར་པ་ཕེབས་པའི་སྐབས་ལ་ཡང་ང་ཚོ་དེ་ལྕགས་ཤོག་དེ་བཟོ་ལས་སྡེ་ཚན་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་དེ་ལ་ཡང་འཚམས་གཟིགས་ལ་ཕེབས་རེད། ཨ་ནི་ཕེབས་དུས་ཙམ་པ་ཡང་སྐབས་དེ་དུས་ཙམ་པ་ཡང་ང་ཚོ་དེ་ལ་ཡང་དེ་ཅིག་ལྕགས་ཤོག་དེ་གི་ད་ལྟའི་གི་ཡང་ཅིག་འདི་ཡོད་རེད། ལྕགས་ཤོག་འདི་བཟོས་ཚར་ནས་གཏུབ་བྱས་ཨ་ནི་ཡང་མོ་ཊ་ནང་ལ་བླུག་ཡས་ཀྱི་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་ཏོག་ཙམ་ཅིག་དངུལ་འགྲོ་སོང་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་འདིའི་སྒང་ལ་དགོངས་པ་བཞེས་རོགས་བྱེད་ཟེར་ལབ་བྱས་ཨ་ནི་ད་ལྟའི་གི་བཀའ་ཤག་གི་ཨ་ནི་སྲིད་སྐྱོང་ཕེབས་བྱས་ཨ་ནི་དེ་ལ་ཡང་འབུམ་གསུམ་དང་སྟོང་ཕྲག་60་ཙམ་ཅིག་དེ་འདྲས་ཅིག་ང་ཚོ་རོགས་པ་གནང་སོང་བ། ཨ་ནི་དེ་སྤྱིར་བཏང་གི་ད་ལྟ་བོད་གཞུང་ནང་བོད་གཞུང་ཐོག་ནས་ཡང་དེ་ང་ཚོ་དེ་ལ་ཡང་ཁོ་རང་ཚོ་ཐུགས་ཁུར་ཡག་པོ་བཞེས་ཀྱི་འདུག་ཨ་ནི་སྤྱིར་བཏང་གི་ཁོ་རང་ཚོ་གི་ལས་བྱེད་ནས་ཡང་སེ་ཡང་སེ་ཡང་ང་ཚོ་ལ་ཡང་སྐད་ཆ་དྲིས་ཀྱི་འདུག་དེ་ག་འདྲས་འདུག་སྡེ་ཚན་དེ་ག་འདྲས་ཨ་ནི་ཁེ་གྱོང་ག་འདྲས་འགྲོ་གི་འདུག་དེ་འདྲས་འགྲོ་སྐད་ཆ་མང་པོ་དྲིས་ཀྱི་འདུག་ལགས། ད་ང་ཚོའི་ལེ་ཚན་འདི་གི་བརྒྱུད་ནས་ད་ད་ལྟ་ང་ཚོ་གི་དེ་ཡ་ཅིག་ལྕགས་ཤོག་རེད། སྡེ་ཚན་མང་པོ་ཅིག་ད་ང་རང་ཚོ་གཞུང་ད་ང་རང་ཚོ་གི་གཞུང་འབྲེལ་འདྲ་བོ་ཅིག་བྱས་ནས་འདི་ཅིག་བཙུགས་གནང་དགོས་རེད། ཨ་ནི་ད་ལྟ་གཞིས་ཆགས་ཁག་ལ་ཡིན་པ་ན་ཡང་སྤུ་གུ་གཞོན་སྐྱེས་འདྲའི་ནང་ལོགས་ལ་སོ་སོ་གི་ཡང་ཁེ་ལས་སྒང་ལ་དེ་འདྲས་ཕྱག་ལས་གནང་མཁན་སློབ་སྦྱོང་གནང་མཁན་དེ་འདྲ་མང་པོ་ཞིག་ཕེབས་ཀྱི་འདུག་ཁོང་རྣམ་པ་ལ་ཡ་རྒན་ལགས་ཀྱིས་བཀའ་སློབ་ལམ་སྟོན་འདྲ་བོ་ག་རེ་གནང་ཡོད། ད་དེ་གཞོན་སྐྱེས་ད་མང་ཆེ་ད་ང་ཚོ་དེ་ག་ཟེར་རེད། ད་ལྟ་ལྕགས་ཤོག་བཟོ་གྲྭ་གི་དེའི་ཐོག་ནས་ཡ་ད་སྤྱིར་བཏང་གི་ཡོང་འབབ་ད་དེ་འདྲས་ཅིག་གི་ལས་གཞི་ཁོ་རང་སྤྱིར་བཏང་ཡག་པོ་རེད་ར། ཕུགས་བརྟན་པོ་རེད། འདི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ཡིན་ནའི་གཞོན་སྐྱེས་ཁག་ཅིག་སོ་སོ་འདི་སྒང་ལ་དབྱིངས་ཡོང་གི་ཡོད་ནའི་ཡང་དེ་དངུལ་གྱི་ཐོག་ནས་ངས་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་བ། གང་ཡིན་ཟེར་ན་ད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ལྕགས་ཤོག་དེ་ལ་ཡ་དེ་མཉམ་འབྲེལ་གྱི་ཐོག་ནས་ང་ཚོའི་མཉམ་འབྲེལ་ངོས་ནས་འབུམ་20་ཞིག་ང་ཚོ་གི་འགྲོ་སོང་བཏང་བ་རེད། དེའི་སྒང་ལ་ཡ་ག་ཟེར་རེད། ད་ལྟ་ནང་སྲིད་ནས་འབུམ་16་དེ་ཕྱེད་ཀ་གནང་བ་རེད། ཨ་ནི་ད་ལྟ་མི་ཤིན་ཁོ་རང་གི་བཞག་ས་ཅིག་ཡོད་རེད་ལ། ངས་ད་ལྟ་གོ་ཌའུན་ལབ་ཡིན་པ། གོ་ཌའུན་དེ་ང་རང་ཚོ་མཉམ་འབྲེལ་ལ་ཡ་དེ་སྔ་མ་གི་བླུགས་ས་རེད་མ་གཏོགས་ར། ད་དེ་གསར་པ་འདྲ་བོ་བཟོས་འོང་ན་དེ་འབུམ་100་ཅིག་མ་རྩ་དགོས་ཀྱི་ཡོད་རེད་ར། བྱས་ཙང་ད་ཡང་གཞོན་སྐྱེས་ཚོ་ལ་ཡང་དབྱིངས་ཡོད་ནས་ཡང་ཁོང་ཚོ་ལ་དངུལ་ཐོག་ནས་ཡང་དཀའ་ངལ་འཕྲད་མེད་པ་བསམ་གྱི་འདུག་ར། དེ་འདྲས་ཀྱི་ཡང་ཅིག་བོད་གཞུང་གི་ཐོག་ད་ཡང་རོགས་ཚོགས་གཞན་དག་གི་བརྒྱུད་ནས་དེ་འདྲས་རག་གི་ཡོད་ན་ད་ཨ་ནི་འདི་ད་ལྟ་ལས་གཞི་འདི་ཚོ་ཚང་མ་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ནང་འོང་གི་ལ། ཨ་ནི་ང་ཚོས་སྤྱིར་བཏང་རྒན་ལགས་ཕྱག་ལས་དཔེ་མང་པོ་འདུག་ད་ཡིན་ནའི་ང་ཚོས་དེ་བཅར་འདྲི་དང་ལེན་ཞིག་གནང་རོགས་གནང་ཞུས་པ་ནང་བཞིན་གྱི་དུས་ཚོད་བཏོན་བྱས་ལོ་ལོ་སོ་དཔེ་དགའ་མོའི་ངང་ནས་དེ་འདྲ་གནང་སོང་། ཨ་ནི་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ། གཟིགས་མང་ལྷན་རྒྱས། ཐེངས་དེ་ཡང་མཉམ་འབྲེལ་གྱི་སྡེ་ཚན་ཁག་གི་ངོ་སྤྲོད་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།